ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་ཟླ་བ་3པའི་ཚེས་པ་15ཕྱི་མོ་དང་ཕྱི་ལོ་2015ལོའི་ཟླ་བ་5པའི་ཚེས་པ་4གཟའ་ཟླ་བ་རེད། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་BJPཆབ་སྲིད་ཚོགས་པའི་ཚོགས་གཙོ་གཙོས་པའི་འཐུས་མི་རྒན་གྲས་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། ཡང་སྲིད་སྐྱོང་མཆོག་གིས་ཤེས་རབ་དགའ་ཚལ་གླིང་སློབ་ཕྲུག་རྣམས་ལ། སློབ་གྲྭ་ནས་ཕྱི་ལ་ཐོན་དུས་ཤེས་ཡོན་འམ་ལག་ཤེས་སྦྱོང་བརྡར་གཉིས་གང་རུང་གི་ལག་འཁྱེར་ཞིག་འཁྱེར་རྒྱུ་ཡོད་པ་ཞིག་དགོས་པ་གསུངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གདན་ས་དཔལ་སྤུངས་ཤེས་རབ་གླིང་དུ་སྟོན་པ་བཅོམ་ལྡན་འདས་ཀྱི་དུས་ཆེན་གསུམ་འཛོམས་སྲུང་བརྩིའི་མཛད་སྒོའི་ཐོག་ཕེབས་བཞུགས་གནང་འདུག་བཙན་བྱོལ་བོད་མི་ཚོས་བལ་ཡུལ་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་དོན་རྒྱ་ཆེ་སྤེལ་བཞིན་ཡོད་པ་རེད། སྦེང་ལོར་ལྷོ་སྤྱིས་ཝར་ཁ་ལ་བོད་མིའི་ཁྲོམ་སའི་མེ་སྐྱོན་བདེ་སྡུག་སྐོར་ས་གནས་ཀྱི་འབྲེལ་ཡོད་དཔོན་རིགས་ཚོར་ཞུ་གཏུག་གནང་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་གངས་སྐྱིད་གཟིགས་སྤོ་རྩེད་ཐང་ཉམས་གསོ་ལེགས་པར་གྲུབ་ནས་སྒོ་འབྱེད་གནང་ཡོད་པ་རེད། ཡང་ཚོགས་དྲུང་ལས་ཁུངས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་10པའི་ཚོགས་བརྡ་གསལ་བསྒྲགས་གནང་བ་བཅས་གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། རྒྱ་གར་བྷ་ར་ཏི་ཡ་ཇན་ཏ་པཱར་ཊི་ཆབ་སྲིད་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་མིད་ཤཱ་མཆོག་བཞུགས་སྒར་རྡ་རམ་ས་ལར་ཕེབས་པའི་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་འཚམས་ཞུའི་མཇལ་འཕྲད་གནང་ཡོད་པ་རེད། ཁོང་དང་མཉམ་དུ་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་པྲེམ་ཀུ་མར་དུ་མལ་མཆོག་དང་། སྐུ་ཞབས་ཤཱན་ཏ་ཀུ་མར་མཆོག་རྣམ་གཉིས་དང་ཡང་མཇལ་འཕྲད་གནང་འདུག་སྐབས་དེར་སྲིད་སྐྱོང་མཆོག་གིས་རྒྱ་གར་དབུས་གཞུང་གི་འཕྲོད་བསྟེན་དང་ཁྱིམ་ཚང་བདེ་དོན་བློན་ཆེན་སྐུ་ཞབས་ཇེ་པི་ནཱ་ཌཱ་མཆོག་དང་། མཇལ་མོལ་སྐབས་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་ལྷག་པར་རང་ལུས་མེར་སྲེག་དང་། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ངོ་སྤྲོད་ཞུས་གནང་ཡོད་པ་རེད། དེ་བཞིན་རྒྱ་གར་དབུས་དང་མངའ་སྡེའི་གཞུང་མང་ཡོངས་ནས་འདས་པའི་མི་ལོ་བཅུ་ཕྲག་ལྔ་ལྷག་གི་རིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བཙན་བྱོལ་བོད་མི་ཚོར་རོགས་རམ་རྒྱབ་སྐྱོར་གང་ལེགས་གནང་བར། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཅེས་ཞུས་པར་བོད་དོན་ཐོག་ཡུན་རིང་ནས་རྒྱབ་སྐྱོར་གནང་མཁན། BJPབློན་ཆེན་རྒན་གྲས་ནཱ་ཌཱ་མཆོག་གིས་ཁོང་དང་ཁོང་གི་ཆབ་སྲིད་ཚོགས་པ་གཉིས་ཀ་ངོས་ནས་བོད་དོན་ཐོག་རྒྱབ་སྐྱོར་གནང་དང་གནང་མུས་ཡིན་པ་གསུངས་ཡོད་པ་རེད། འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་ཀྱང་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་བཅར་ཞུས་གནང་བ་དང་། སྐབས་དེར་འཕྲོད་བསྟེན་བཀའ་བློན་མཆོག་ནས་འཕྲོད་བསྟེན་བློན་ཆེན་ཁོང་ལ། བོད་མིའི་སྤྱི་ཚོགས་ནང་ཁྱབ་གདལ་ཆེན་པོ་འགྲོ་བཞིན་པའི་གློ་ནད་ཊི་བི་ནད་གཞིའི་སྐོར་སྙན་སེང་དང་། དེ་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ས་གནས་འཕྲོད་བསྟེན་སྨན་ཁང་ཁག་ནས་བོད་མི་ཙམ་དུ་མ་ཟད་ས་གནས་ཡུལ་པ་ཚོ་ལ་ཡང་འཕྲོད་བསྟེན་སྐོར་གོ་རྟོགས་རྒྱ་ཆེ་གནང་བཞིན་པ་གསུངས་ཡོད་པ་རེད། ཡང་སྲིད་སྐྱོང་མཆོག་གིས་ཉེ་ལམ་རེས་གཟའ་ཕུར་བུའི་ཉིན་རྡ་ས་ཉེ་འཁྲིས་ཤེས་རབ་དགའ་ཚལ་སློབ་གླིང་གི་ཐེངས་དང་པོའི་འཛིན་རིམ་12པའི་བསླབ་པ་མཐར་སོན་དགའ་སྟོན་ཐོག་དབུ་བཞུགས་དང་འབྲེལ་བོད་ནས་གསར་དུ་འབྱོར་བའི་སློབ་ཕྲུག་ཚོ་ལ་མ་འོངས་མདུན་ལམ་ཆེད་དུ་སློབ་གྲྭ་ནས་ཕྱི་ལ་ཐོན་དུས། ཤེས་ཡོན་འམ་ལག་ཤེས་སྦྱོང་བརྡར་གཉིས་གང་རུང་གི་ལག་འཁྱེར་ཞིག་འཁྱེར་རྒྱུ་ཡོད་པ་ཞིག་དགོས་པ་གསུངས་ཡོད་པ་རེད། དེ་བཞིན་ཕྱི་རྒྱལ་དང་བོད་ལ་ཕྱིར་ལོག་དགོས་བསམ་ན་ཡང་ལག་ཤེས་འམ་ཤེས་ཡོན་གྱི་ལག་འཁྱེར་གང་རུང་ཞིག་མེད་ཚེ་དཀའ་ངལ་འཕྲད་ངེས་ཡིན་པ་ནན་ཏན་གསུངས་པ་དང་། སྲིད་སྐྱོང་རང་ཉིད་ནས་སློབ་སྦྱོང་ཐོག་དཀའ་ངལ་རིམ་པར་གདོང་ལེན་ཇི་ཙམ་གནང་ཡོད་པ། ལོ་རྒྱུས་ལུང་འདྲེན་གནང་སྟེ་སློབ་ཕྲུག་རྣམས་ལ་སྙིང་སྟོབས་བསྐྲུན་ཞིང་། སློབ་ཕྲུག་ཚོའི་ངོས་ནས་ཀྱང་བོད་ནས་ཕ་མའི་རེ་བ་ཆེན་པོས་རྒྱ་གར་ལ་སློབ་སྦྱོང་ཡག་པོ་ཡོང་རྒྱུའི་རེ་བ་དང་། བཙན་བྱོལ་སྒྲིག་འཛུགས་ནས་ཀྱང་ཕ་མ་ལྟ་བུ་གཟིགས་རྟོག་གང་ཐུབ་གནང་བཞིན་པ་དེ་ཚོ་ཆུད་ཟོས་སུ་མ་བཏང་བར། གོ་སྐབས་དམ་འཛིན་གྱིས་སློབ་སྦྱོང་ལ་ཧུར་སྐྱེད་བྱེད་དགོས་པའི་ལམ་སྟོན་གནང་ཡོད་པ་རེད། དེ་བཀའ་ཤག་དེ་སླེབས་ཚར་བའི་རྗེས་སུ་ཤེས་རབ་དགའ་ཚལ་གླིང་ང་ཐེངས་འགའ་ཤས་སླེབས་པ་རེད། ཐེངས་འགའ་ཤས་སླེབས་དུས་ཞིབ་འཇུག་བྱས་ཡོང་དུས་སྐབས་ལ། མེག་ལོར་གྷན་ཇི་ལས་མེད་མང་པོ་ཞེ་པོ་ཞིག་འདུག་བོད་ནས་ཡོང་མཁན་ཚོ་ལས་མེད་མང་པོ་ཞེ་པོ་ཞིག་འདུག་ལས་ཀ་མེད་མཁན། ཨ་ནི་ཡང་འདི་ན་པག་ལག་འཁྲབ་མཁན་མེད། ད་ལྟ་ད་མེད་ཟེར་གི་འདུག་བ། ཨ་ནི་མེག་ལོར་ཐོན་དུས་པག་ལག་འཁྲབ་མཁན་ཆགས་ཀྱི་ཡོད་རེད་ད། ཆགས་མཁན་འདུག་ཨ་ནི་ཁོ་འགའ་ཤས་ལ་དཀའ་ངལ་ཆེན་པོ་ཞེ་པོ་འཕྲད་ཤག་ཟེར་དུས་ད་ང་ཚོ་དང་པོ་རང་ནས་ཤེས་རབ་དགའ་ཚལ་གླིང་ལ་ད་མང་ཆེ་བསྡད་ཡོང་གི་ཡོད་དུས་གང་ལ་ད་ག་རང་ང་ཚོས་འགྱུར་བ་བཏང་བྱས། ཐབས་ཤེས་བྱས་མེད་ན་ཞེས་བཀའ་ཤག་བཀའ་བསྡུར་མང་པོ་བྱུང་བྱས། 2012ལོར་འགོ་བཙུགས་པ་རེད། 2000བར་དུ་ཤེས་རབ་དགའ་ཚལ་གླིང་སུ་སླེབས་པ་ཡིན་ན་ཡང་ལོ་གསུམ་སློབ་སྦྱོང་བྱས། རྨང་གཞི་སློབ་སྦྱོང་བྱས། དེ་ནས་ཐོན་འགྲོ་དགོས་ཀྱི་རེད། 2000རྗེས་ལ་ལོ་ལྔ་བཟོས་པ་རེད། ད་ང་ཚོ་2012 13ནས་རེད་བ། ད་ང་ཚོ་ལོ་18 ལོ་8བཟོས་པ་རེད། ད་ལོ་8པོ་བསྡད་ཆོག་གི་རེད། གང་ལ་ཟེར་ན་རྨང་གཞི་སློབ་སྦྱོང་ལོ་གསུམ་རེད་བ། དབྱིན་ཇི། བོད་ཡིག་རྩིས་གསུམ་བསླབ། ད་ཀམ་པུ་ཊར་བསླབ་དགོས་རེད་ཁྱེད་རང་ཚོ། གསུམ་བསླབ་ཚར་བའི་གཞུག་ལ་ལྷབ་རེས་བྱས་པ་ལོ་ག་ཚོད་དགོས་ཀྱི་རེད་ཟེར་དུས་གང་ལ་འདི་སྔོན་ལ་ཡིན་པ་ལོ་ལྔ་ཡིན་ཙང་རྨང་གཞི་ལོ་གསུམ་བྱས། ལྷབ་རེས་ལོ་གཉིས་བྱས། ལོ་གསུམ་བྱས་པ་ཡིན་ན་ལྷབ་རེས་ཐོན་གྱི་ཡོད་མ་རེད་ཟེར། ལྷབ་རེས་ཆ་ཚང་ང་ཐོན་པ་ལོ་ལྔ་དགོས་ཀྱི་རེད་ཟེར། འདི་ནས་ལོ་ལྔ་སྣོན་པ་བརྒྱབ་ཤོག་ལོ་གསུམ་ག་ལོ་ལྔ། ལོ་8བཟོས་ཤོག་འདི་བཟོས་པ་རེད། ད་ག་ནང་བཞིན་ད་འཛིན་གྲྭ་ལྔ་པ་ཡིག་ཚད་བཏང་། བརྒྱད་པ་ཡིག་ཚད་བཏང་། 10པ་བཏང་། 12ཡིག་ཚད་བཏང་བའི་ལོ་ག་ཚོད་དགོས་ཀྱི་རེད་ཟེར་དུས་གང་ལ་ལོ་གསུམ་བཞི་ལྔ་དྲུག་བདུན་འགོར་སྲིད་ཀྱི་རེད་ཟེར་བ་དང་འགྲིག་གི་རེད་ཟེར། ད་ལོ་8བར་དུ་བཟོས་བྱས་འདི་ནང་ལ་ ཡིག་ཚད་བཏང་བྱས་འདི་ནས་མར་ཐོན་ཡོང་དུས་སྐབས་ལ་ཡོད་མེད་ན་ལག་ཤེས་ཤེས་པ་ཞིག་དགོས་ཀྱི་ཡོད་རེད། ཡོད་མེད་ན་ལག་ཁྱེར་ཡོད་པ་ཅིག་དགོས་པ་བྱས་ན། ཨ་ནི་མེག་ལོར་སྒང་སླེབས་པ་ཡིན་ནའི་ཡང་ལག་ཤེས་ཡོད་ན་ལས་ཀ་རག་ལས་ཀ་ཡོད་ན་འཚོ་བ་སྐྱེལ་ཡ་ཅིག་འཚོ་བ་སྐྱེལ་ཡ་ན་ནང་འཛུལ་ཡས་ཡོད་རེད་བ། ལག་ཤེས་ཡོད་པ་ཡིན་ན་མུ་མཐུད་སློབ་སྦྱོང་བྱས། མུ་མཐུད་སློབ་སྦྱོང་ག་ཚོད་བྱས་པ་ཡིན་ནའི་འདི་ལ་དཔག་པའི་ལས་ཀ་ཡག་ག་རག་ཡ་གི་རེ་བ་ཡོད་ཙང་། ཤེས་རབ་དགའ་ཚལ་གླིང་ཐོན་ཡོང་དུས་སྐབས་ལ་ཡོད་མེད་ན་ལག་ཁྱེར་ཅིག་དགོས་རེད། ཡོད་མེད་ན་ལག་ཤེས་ཅིག་དགོས་རེད། དེ་སོང་ཙང་ང་ཚོ་སྒྲིག་འཛུགས་ཐོག་ནས་མཐུན་རྐྱེན་བསྐྲུན་ཡ་རེད། ལོ་བརྒྱད་འགོར་གྱི་ཡོད་ན་ཡང་འགོར་ཤོག་བྱས་བྱས་ལོ་བརྒྱད་འདུག་ཆགས་པ་རེད། ད་ད་ག་ནང་བཞིན་འཛིན་གྲྭ་12་ཐོན་མཁན་ད་རེས་བཞི་འདུག་འདི་ལས་མང་ཐོན་སྲིད་ཀྱི་རེད། འཛིན་གྲྭ་12་ཐོན་མཁན་འགྲིག་གི་རེད། ཟླ་ཉིན་ལོ་བར་དུ་ང་འཛིན་གྲྭ་12་ཐོན་བྱས་མཐོ་སློབ་འགྲོ་བ་ཡིན་ན་ཤེས་རབ་དགའ་ཚལ་གླིང་སློབ་ཕྲུག་ལ་སློབ་ཡོན་ལྔ་ཡོད་རེད། ད་དེ་གི་འདང་མ་འདང་ཅིག་འགའ་ཤས་སེམས་ཤུགས་འཕར་བྱས་ས་རཱ་མཐོ་སློབ་འགྲོ་གི་ཡིན་ཟེར་མཁན་དེ་འདྲས་འདུག་ཟེར། ད་འགྲིག་གི་རེད། སློབ་ཕྲུག་ཐོན་མཁན་ཡོད་པ་ཡིན་ན་སློབ་ཡོན་འདང་ངེས་ཤེས་པ་སྤྲད་ཡ་ང་ཚོའི་འགན་རེད་བྱས་བྱས་ད་སློབ་ཡོན་10་བཟོས་པ་རེད་བ། རེད་བ། ད་ལྟ་སློབ་ཡོན་མཐོ་སློབ་འགྲོ་ཡ་ལ་10་ཐམ་པ་ཡོད་རེད། དེ་ཡིན་དུས་ཁ་ལ་ཨ་ནི་ཁྱེད་རང་ཚོ་ནང་ནས་སློབ་སྦྱོང་བྱས་བྱས་འཛིན་གྲྭ་12་ཐོན་བྱས་མཐོ་སློབ་འགྲོ་གི་ཡིན་ལབ་པ་ཡིན་ན་ང་ཚོའི་ཐོག་ནས་མཐུན་རྐྱེན་བསྐྲུན་ཐུབ་མ་སོང་ཟེར་ཡ་ཅིག་ཡོད་རེད་བ། འདི་ང་ཚོའི་འགན་རེད། རེད་བ། དེ་སོང་ཙང་ང་ཚོའི་ཐོག་མཐུན་རྐྱེན་བསྐྲུན་དགོས་པ་རེད་ད། ད་བསྐྲུན་དགོས་པ་རེད་ལབ་ནས་ད་མཐའ་གཅིག་ཏུ་ཞུས་ན་ལན་པོ་ཡོད་མ་རེད་བསམ། གང་ཐུབ་ཅི་ཐུབ་བསྐྲུན་ཡ་གི་འབད་བརྩོན་བྱེད་དགོས་རེད། བོད་ནས་གསར་དུ་འབྱོར་མཁན་ད་ཉེ་བའི་ཆར་ཉུང་རུ་ཕྱིན་རེད་དེ། ད་ཁོ་རང་ཚོ་ལ་བསྡད་ས་ཡིན་ནའི་གཞིས་ཆགས་ཡིན་པ་ཡིན་ན་ཁང་པ་ཅིག་ཡོད་འཛུལ་ས་ཡོད་རེད་ཟེར་གྱི་ཡོད་རེད་བ། གཞིས་ཆགས་ནང་ལ་ཡང་ས་ཆ་མེད་མཁན་དང་ཡོད་རེད་ད། ས་ཆ་མེད་མཁན་དེ་འདྲ་ཡོད་རེད། ཡོད་རེད་ཟེར་དུས་ད་འདི་གའི་ཆེད་དུ་ཡིན་ནའི་ང་ཚོ་ཅིག་བྱེད་དགོས་འདུག་བྱས་བྱས་ད་ཉེ་ཆར་ང་ཚོ་སྦིར་ལ་ས་ཆ་ཅིག་ཉོས་བྱས། འབུམ་120་ལྷག་ཙམ་སྤྲད་ཉོས། འདི་སྒང་ལ་འབུམ་70་སྣོན་པ་བརྒྱབ་བྱས་འབུམ་200་མན་ཙམ་གྱི་ནང་མི་75་ལ་ས་ཆ་ཅིག་དགོས་ཡོད་རེད། དེ་ནས་ཡང་ཁོང་ས་ཆ་གཅིག་པུ་དགོས་ན་འགྲིག་མི་འདུག་ཁོ་རང་ཚོ་ཁང་པ་རྒྱག་དགོས་ཡོད་ཙང་ཁང་པ་རྒྱག་ཡ་གློག་དང་ཆུ་འཐེན་ཡ་དང་ལམ་ཁ་བཟོ་ཡ་དང་སེབ་ཊིག་ཊེང་ཟེར་གི་རེད། ད་གསང་སྤྱོད་བྱས་པ་ཡིན་ན་ཡང་དེ་འགྲོ་ས་ཅིག་དགོས་རེད་བ། འདི་ག་ཆ་ཚང་བཟོས་བྱས་སྤྲད་ན་བྱས་བྱས་ད་ང་ཚོ་སྦིར་ལ་ལས་གཞི་དཔེ་ཚར་ཚར་རེད། ད་འདི་དཔེ་ཡོད་ཙང་། ལམ་སང་ཡང་སྦེ་ལ་ཀུ་པི་དང་མོན་གྷོ་ནས་ང་ཚོ་དེ་ལ་གསང་སྤྱོད་ཡོད། གསང་སྤྱོད་ཚོགས་པ་ཡོད། ང་ཚོ་ལ་ཐོབ་ཐང་དགོས་ཡོད་ཟེར་ཡི་གེ་སླེབས་ཡོང་གི་འདུག་དེ་ཡིན་ན་ཡང་ང་ཚོ་ཞིབ་འཇུག་བྱས་བྱས་ཡང་མནའ་མ་མང་པོ་ཕྱིན་མཁན་ཚོ་ལ་འཛུལ་ས་ཡོད་རེད་བ། ཡང་འཛུལ་ས་བསྡད་ས་ཡོད་རེད་བ། མནའ་མ་མང་པོ་མ་ཕྱི་ལོགས་ལྷག་བསྡད་མཁན་ཚོ་ལ་ཡང་སྦེ་ལ་ཀུ་པི་ནས་ང་ཚོའི་ཕལ་ཆེར་ནང་མི་50་བྱས། མོན་གྷོ་ནང་མི་50་བྱས་བྱས་འབུམ་60་60་བྱས་བྱས་ཡང་མར་བཏང་བྱས་ས་ཆ་ཁོ་རང་ཚོ་སྤྲད་བྱས་འདི་ག་ལ་ཡང་ལམ་ཁ་དང་ཆུ་དང་གློག་དང་འཐེན་བྱས་ཨ་ནི་ཡང་ས་ཆ་གཅིག་ཡོད་པ་བཟོ་དགོས་རེད། ཤེས་རབ་དགའ་ཚལ་སློབ་གླིང་ངམ་ཡོངས་གྲགས་སུ་གསོག་སྒར་སློབ་གྲྭ་ཞེས་འབོད་པའི་སློབ་གྲྭ་འདི་ནས་ད་ནེམ་འཛིན་རིམ་12་ཐོན་ཚོ་དང་པོ་དེ་ཐོན་པ་དང་། འདིའི་ཁོངས་སུ་བུ་མོ་གཅིག་ཐེ་བའི་ཁྱོན་སློབ་ཕྲུག་བཞི་ཡོད་པ་རེད། བཀའ་ཤག་སྐབས་14་པའི་ཐོག་ནས་སློབ་ཕྲུག་ཚོ་རང་ཁ་རང་གསོ་ཞིག་བྱེད་ཐུབ་ཐབས་སུ་སློབ་གྲྭའི་སློབ་དུས་དེ་ཡང་ལོ་3་ནས་5་དང་5་ནས་8་བར་སྤར་ཆ་གནང་བ་དང་། དེ་བཞིན་ལག་ཤེས་སྡེ་ཚན་ནང་ཚེམ་བུ་དང་ཟས་རིགས། གློག་ཀླད། ལྷ་བྲིས་སོགས་ལོ་3་ནས་5་བར་སྤར་ཆ་དང་སློབ་ཡོན་ཟུར་བཅད་བཅས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་ངོས་ནས་བོད་ནས་གསར་དུ་འབྱོར་མཁན་སློབ་ཕྲུག་ཙམ་དུ་མ་ཟད་གསར་འབྱོར་སྤྱིའི་ཆེད་དུ། འབྲེལ་ཡོད་ནང་སྲིད་ལས་ཁུངས་ཀྱིས་རྡ་ས་ནས་རྒྱང་ཐག་ཆུ་ཚོད་3་ཙམ་གྱི་སར་ཆགས་པའི་སྦིར་གཞིས་ཆགས་སུ་ཁྱིམ་ཚང་70་ལྷག་གི་ཆེད་དུ་ས་ཆ་འབུལ་གཟིགས་གནང་བ་དང་། དེ་བཞིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་མོན་གྷོ་བཅས་སུ་ཡང་ས་ཆ་གཟིགས་བཞིན་ཡོད་པ་རེད། བོད་ནས་བྲོས་བྱོལ་དུ་ཐར་བའི་ཆབ་སྲིད་བཙོན་ཟུར་ཚོ་ལ་ཡང་། ཕྱི་རྒྱལ་ཨོ་སི་ཀྲེ་ལི་ཡར་ཐོན་ཚོ་རིམ་པ་བཞིན་གཏོང་གནང་གི་ཡོད་པ་དང་། འཕྲོད་བསྟེན་ལས་ཁུངས་ནས་འཚོ་སྣོན་སོགས་གཟིགས་རྟོག་གནང་བཞིན་ཡོད་པ་རེད། ཁ་སང་ཕྱི་ཚེས་3་གཟའ་ཉི་མའི་ཉིན་སྦིར་གཞིས་ཆགས་ཉེ་འཁྲིས་གདན་ས་དཔལ་སྤུངས་ཤེས་རབ་གླིང་དུ། སྟོན་པ་བཅོམ་ལྡན་འདས་ཀྱི་དུས་ཆེན་གསུམ་འཛོམས་སྲུང་བརྩིའི་མཛད་སྒོ་གནང་བར། མཛད་སྒོར་འཇམ་མགོན་བཀའ་སྡིངས་ཏཱའི་སི་ཏུ་རིན་པོ་ཆེ་མཆོག་གིས་དབུས། སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེའི་གྲོང་ཁྱེར་ཡར་རྒྱས་དང་འཆར་འགོད་བློན་ཆེན་སྐུ་ཞབས་སུ་དྷིར་ཤར་མ་མཆོག་དང་། དེ་བཞིན་དམིགས་བསལ་སྐུ་མགྲོན་དུ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་ཕེབས་གནང་འདུག། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་གྱི་ཁམས་སུ་ཕེབས་ནས་དང་པོ་སྐུ་འཁྲུངས། དེ་ནས་ད་སངས་རྒྱས། དེ་ནས་ཆོས་ཀྱི་འཁོར་ལོ་བསྐོར། དེ་ནས་དགོངས་པ་མྱ་ངན་ལས་འདས། ད་དེ་དུས་ཆེན་ཆེན་པོ་བཞི་ཟེར་གྱི་རེད། དུས་ཆེན་རྩ་བ་ཆེ་ཤོས་བཞི་དེ་རེད། སྤྱིར་བཏང་གི་སངས་རྒྱས་ཀྱི་མཛད་པ་12་ལ་དུས་ཆེན་12་ཡོང་དགོས་ཀྱི་རེད་པ། ཡིན་ནའང་དུས་ཆེན་རྩ་བ་ཆེ་ཤོས་བཞི་དེ་རེད། དེ་འདྲ་བྱེད་དུས་དེ་ནས་ད་ད་རེས་འདི་དེ་ནས་སྐུ་འཁྲུངས་པ་དང་། དེ་ནས་སངས་རྒྱས་པ་དང་། མྱ་ངན་ལས་འདས་པ་གསུམ་དེ་དེ་ནས་ཟླ་བ་འདི་གི་ནང་ལ་ཚང་ཡོད་པ་རེད། Earlier I visited here was with our Honorable Chief Minister Shri Virbhadra Singh ji. དམ་པ་སངས་རྒྱས་ཀྱི་བཀའ་དྲིན་ཆེ། རྒྱ་གར་ལ་འཕྲོད་པ་རེད། དེ་ནང་བཞིན་ཤར་ཕྱོགས་ལ་རྒྱ་ནག་རེད། ཇ་པན་རེད། ཀོ་རི་ཡ་རེད། ད་ལའོ་སི་དེ་གྱི་མང་པོ་ཅིག་ནང་ལ་ནང་པའི་ཆོས་འདི་དར་ཡོད་རེད། དར་ཡོད་པ་ཡིན་ན་ང་ཚོ་འདི་འདྲའི་གི་ཉམས་ཞིབ་བྱེད་དུས་ དེ་གཟབ་པོ་གཅིག་གི་ཉམས་ལེན་བྱེད་མཁན་དེ་བོད་ནང་བཞིན་ཟེར་མཁན་དེ་ཕལ་ཆེར་མེད་པའི་བཟོ་འདྲ་ཞིག་མཐོང་གི་འདུག་ཚོར་བ་ཡོང་གི་འདུག་བཀའ་དྲིན་ཆེ། མང་པོ་ཅིག་ཞུས་ཡོད་མ་རེད། ཞུས་ཡོད་པ་དེ་གྱིས་སྔ་ཕྱི་ནས་ད་ལྟ་བར་དུ་མཛད་པ་འཕྲིན་ལས་དེ་འཛམ་བུ་གླིང་འདི་སྒང་ལ་ཅིག་བསྐྱངས་བཞག་དུས་ཙམ་ལ། ད་དེང་སང་འཛམ་བུ་གླིང་དེ་གི་ང་ཚོ་ནང་པའི་གི་ཆོས་དང་བོད་མི་རིགས་ཟེར་མཁན་དེ་གི་བོད་ཀྱི་ཆོས་དང་གོམས་གཤིས། སྐད་ཡིག་རིག་གནས་འདི་བཅས་ལ་ཨ་ནི་འཛམ་བུ་གླིང་དེ་གི་ཨ་ནི་བསྟོད་བསྔགས་བཏང་ཡ་དེ་དང་། འཛམ་བུ་གླིང་གི་ཨ་ནི་དོ་སྣང་བྱེད་ས་ཅིག་དང་། འཛམ་བུ་གླིང་མི་འཁོར་ས་ཞིག་དེ་ང་ཚོ་གི་ནང་པའི་གི་ཆོས་དེ་བརྒྱུད་ནས་ཨ་ནི་ཡོང་གི་ཡོད་རེད། དཔལ་སྤུངས་ཤེས་རབ་གླིང་དུ་དུས་ཆེན་འདི་ཐེངས་དང་པོ་སྲུང་བརྩི་གནང་འདུག་དུས་ཆེན་ཉི་མ་གསུམ་གྱི་རིང་ཏཱའི་སི་ཏུ་རིན་པོ་ཆེ་མཆོག་གིས་ཆོས་འབྲེལ་དང་བཤད་གྲྭའི་སློབ་མའི་རྟགས་གསལ་དང་བགྲོ་གླེང་སོགས་ཀྱི་ལས་རིམ་ཡོད་པ་རེད་འདུག་དུས་ཆེན་གསུམ་འཛོམས་ཞེས་པ་ནི་སངས་རྒྱས་སྐུ་བལྟམས་པ་དང་སངས་རྒྱས་པ། སྐུ་མྱ་ངན་ལས་འདས་པ་བཅས་ཀྱི་མཛད་ཆེན་གསུམ་ཡིན་པ་རེད། ད་ལན་གྱི་དུས་ཆེན་གསུམ་འཛོམས་ཀྱི་མཛད་སྒོའི་སྐོར་དགོན་པའི་ཕྱག་མཛོད་ཚེ་དབང་གྲགས་པ་ལགས་ཀྱིས་འདི་གར་ངོ་སྤྲོད་གནང་དོན། སྤྱིར་བཏང་གི་བོད་ཀྱི་ལས་ཐོག་འགྲོ་སྟངས་ལྟར་ན་ཟླ་བ་རྗེས་མ་དེ་ས་ག་ཟླ་བ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་ད་ལྟ་དཔལ་སྤུངས་ཤེས་རབ་གླིང་གི་རྗེ་ལུགས་ཀྱི་དུས་འཁོར་གྱི་ལུགས་ཀྱི་ལོ་ཐོ་ཅིག་པར་གནང་གི་ཡོད་རེད། དེ་ཡིན་དུས་དེ་ལ་དེ་ནས་ས་ག་ཟླ་བ་དེ་ད་རེས་འདི་ཟླ་བ་གསུམ་པ་དེ་ས་ག་ཟླ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་རེས་ཟླ་བ་གསུམ་པའི་བོད་ཟླ་གསུམ་པ་ཕྱི་ཟླ་5་པའི་གི་ཚེས་པ་3། བོད་ཟླ་3་པའི་གི་ཚེས་པ་15་དེ་དེ་ནས་སངས་རྒྱས་ཀྱི་དུས་ཆེན་གསུམ་འཛོམས་ད་སྐུ་བལྟམས་པ་ཡུམ་གྱི་ལྷུམས་སུ་ཞུགས་པ་དང་། དེ་ནས་སངས་རྒྱས་པ་དང་དགོངས་པ་མྱ་ངན་ལས་འདས་པའི་དུས་ཆེན་གསུམ་འཛོམས་དེ་དེ་འདྲའི་ཐུག་བསྡད་ཀྱི་ཡོད་དུས། དེ་ནས་ང་ཚོ་ད་རེས་དུས་ཆེན་སྲུང་བརྩི་ཞུ་ཡས་དེ་དེ་འདྲའི་དུས་ཆེན་དེ་དེ་འདྲ་རེད། དེ་ནས་སྲུང་བརྩི་ཞུ་དུས་དེ་ང་ཚོ་གི་ད་སྐུ་མགྲོན་ད་ལོ་སྤྱིར་བཏང་ད་ལོ་སྲུང་བརྩི་ཞུ་ཡས་ཐོག་མར་འགོ་བཙུགས་ནས་ཨོ་པན་ནིང་བཟོ་འདྲ་བོ་ཅིག་རེད། དེ་ནས་མུ་མཐུད་ནས་ད་ལོ་བསྟར་ཆགས་བཞིན་དུ་དེ་ཉི་མ་གསུམ་རེ་གསུམ་རེ་སྲུང་བརྩི་ཞུ་ཡས་ཀྱི་ད་ང་ཚོ་དགོན་པའི་ཕྱག་གི་འདྲ་བོ་དེ་འདྲ་ཞིག་རེད། ཉེ་ཆར་བལ་ཡུལ་གཙོ་བོར་གྱུར་བའི་བོད་དང་ཧི་མ་ལའི་རི་རྒྱུད་ཀྱི་ས་ཁུལ་ཁག་ཅིག་ལ་ས་ཡོམ་གྱི་གོད་ཆག་ཤུགས་ཆེ་བྱུང་བར། བོད་མིའི་སྒྲིག་འཛུགས་བཀའ་ཤག་གི་བཀོད་ཁྱབ་འོག་བཙན་བྱོལ་བོད་མི་ཚོས་ངལ་སེལ་ཆེད་ཞལ་འདེབས་བསྡུ་རུབ་དང་། མཆོད་འབུལ་སྨོན་ལམ་སོགས་གདུང་སེམས་མཉམ་སྐྱེད་ལས་འགུལ་རིམ་པ་སྤེལ་དང་སྤེལ་མུས་ལྟར། ཉེ་ཆར་ཐའེ་ཝན་དང་ལྡི་ལི་བསམ་ཡས་གླིང་། ཏེ་ཛུ་དར་རྒྱས་གླིང་། བལ་ཡུལ་ནང་གི་བོད་མི་གནས་སྡོད་བཅས་ནས་ས་ཡོམ་གྱི་རྐྱེན་པས་རྐྱེན་འདས་ཕྱིན་པ་རྣམས་ལ་བསྔོ་སྨོན་དང་། རྨས་སྐྱོན་ཕོག་མཁན་ཚོ་མགྱོགས་ནས་མྱུར་དུ་དྲག་སྐྱེད་ཡོང་བའི་ཆེད་དུ་མཆོད་འབུལ་གནང་འདུག་དེ་བཞིན་གཞིས་ཆགས་སོ་སོས་ས་གནས་འགོ་འཛིན་རྣམ་པས་ཐུགས་འགན་བཞེས་པའི་ཐོག་ནས་ཞལ་འདེབས་བསྡུ་རུབ་ཀྱི་ལས་གཞི་ཡང་གནང་བཞིན་ཡོད་པ་རེད། བལ་ཡུལ་གློ་སྒྲིག་ཁྱབ་ཁོངས་སྤོག་ར་བྱམས་པ་གླིང་དང་དཔལ་འབྱོར་གླིང་། བཀྲ་ཤིས་སྒང་བཅས་གཞིས་ཆགས་གསུམ་གྱི་ས་གནས་མི་མང་ནས་དངུལ་དང་གོན་ཆས་བཟའ་ཆས་རིགས་བསྡུ་རུབ་བྱས་ཏེ། བལ་པོའི་ཡུལ་མིའི་ཁྱིམ་ཚང་100་ལྷག་ལ་བགོ་འགྲེམས་གནང་འདུག་ས་ཡོམ་གོད་ཆག་འོག་གནོད་འཚེ་ཕོག་མཁན་བོད་མི་ཚོའི་མྱུར་སྐྱོབ་ལས་དོན་དང་འབྲེལ་གཟིགས་ཞིབ་གནང་མཁན་གྱི་ཚོགས་ཆུང་ཞིག་ཀྱང་བལ་ཡུལ་འབྲེལ་མཐུད་ལས་ཁུངས་ནས་གསར་འཛུགས་གནང་འདུག་ཚོགས་ཆུང་དེས་ས་ཡོམ་གོད་ཆག་ཕོག་མཁན་ཚོའི་ཆེད་དུ་བྱུང་བའི་ཞལ་འདེབས་བགོ་འགྲེམས་བྱ་རྒྱུ་དང་། ཁང་པ་དང་དགོན་པ་སོགས་ལ་གས་སྐྱོན་ཇི་ཙམ་བྱུང་ཡོད་མེད་ཞིབ་འཇུག་གནང་གི་ཡོད་པ་རེད། ཉེ་ལམ་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་མངའ་སྡེའི་ཁྱབ་ཁོངས་ཝར་ཁ་ལ་ས་གནས་སུ་བོད་མིའི་ཁྲོམ་སར་མེ་སྐྱོན་བྱུང་བའི་གནས་ཚུལ་དང་འབྲེལ། ཕྱི་ཚེས་28་དང་29་བཅས་ཉིན་གྲངས་གཉིས་ཀྱི་རིང་ལྷོ་སྤྱི་ཀརྨ་སེང་གེ་ལགས་ཀྱིས་ས་གནས་སུ་གོད་ཆག་ཇི་བྱུང་གནས་སྟངས་རྟོག་ཞིབ་དང་སྦྲགས་ཁྲོམ་ས་དེ་དག་གང་མགྱོགས་བསྐྱར་གསོ་ཡོང་ཐབས་ཆེད། ས་གནས་ཀྱི་གྲོང་སྡེ་ལས་ཁུངས་དང་ཁྲལ་བསྡུ་ལས་ཁུངས། གློག་གི་ལས་ཁུངས་བཅས་སུ་ངོ་བཅར་གྱིས་མཐུན་འགྱུར་རོགས་སྐྱོར་དགོངས་བཞེས་ཡོང་བའི་རེ་སྐུལ་ཞུས་གནང་འདུག་དེ་བཞིན་ས་གནས་ཀྱི་རྫོང་དཔོན་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་ཡང་མཇལ་འཕྲད་ཞུས་གནང་སྟེ། མངའ་སྡེ་གཞུང་ངོས་ནས་རྨས་སྐྱོན་ཤོར་བའི་ཁྱིམ་ཚང་ཚོར་གུན་གསབ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་འདུག་ཁྲོམ་ས་དེར་བོད་མི་ཁྱིམ་ཚང་བདུན་ཡོད་པ་ནས་ཁྱིམ་ཚང་གསུམ་གྱི་ཚོང་ཟོག་དང་། ནང་ཆས་ཆ་ཚང་མེས་ཚིག་ནས་གོད་ཆག་ཆེན་པོ་བྱུང་ཡོད་པ་དང་། གཞན་ཁྱིམ་ཚང་གཉིས་ལ་གོད་ཆག་ཕྲན་བུ་བྱུང་བ་བྱུང་ཡོད་པ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་40་པ་ནང་གསལ་ལྟར། སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་10་པ་ཕྱི་ལོ་2015་ལོའི་ཟླ་བ་9་པའི་ཚེས་པ་15་ནས་25་བར་ལས་དུས་ཉིན་གྲངས་10་འི་རིང་ཚོགས་གནང་རྒྱུའི་གསལ་བསྒྲགས་གནང་འདུག་ཡང་རེས་གཟའ་སྤེན་པའི་ཉིན་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་གངས་སྐྱིད་གཟིགས་སྐོར་རྩེད་ཐང་ཉམས་གསོ་ལེགས་པར་གྲུབ་ནས་སྒོ་འབྱེད་གནང་ཡོད་པ་རེད། སྒོ་འབྱེད་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཡང་ཕེབས་གནང་ཡོད་པ་རེད། རྩེད་ཐང་སྒོ་འབྱེད་དང་བསྟུན་ནས་གངས་སྐྱིད་ལས་བྱེད་ནང་ཁུལ་གྱི་རྩེད་འགྲན་ཞིག་ཀྱང་གནང་འདུག་གཟིགས་སྐོར་རྩེད་ཐང་འདིའི་དགོས་པ་གཙོ་བོ་གཞོན་སྐྱེས་ཚོའི་འཕྲོད་བསྟེན་ཆེད་དུ་སྤྲོ་གསེང་གནང་ས་དང་ཕན་ཚུན་ངོ་ཤེས་མཐུན་འབྲེལ་ཡོང་རྒྱུའི་ཆེད་དུ་རེད་འདུག་རྩེད་ཐང་ཉམས་གསོ་ཡང་ཧ་ཅང་ཚད་དང་ལྡན་པ་ཞིག་གནང་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ད་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་། བོད་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་ཡའི་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་གློག་བརྡ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་3་པའི་ཚེས་16་རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་ས་ག་སྟེ། སྤྱི་ཟླ་5་པའི་ཚེས་5་དང་འབྱུང་འཕྲོད་མེ་གཉིས་ཡིན་པའི་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ནོར་ལྷ་མཆོད་པ་དང་གཡང་སྒྲུབ་བྱེད་པ། ཚོང་བྱེད་པ། ས་བོན་འདེབས་ལས་དང་བུ་ལོན་ལེན་པ། ཆུ་རགས་བཟོ་བཅོས་དང་གསར་དུ་བཟོ་བ། ཁ་མཆུ་སོགས་ཞུ་གཏུག་བྱེད་པ། ཁྱི་གསར་གསོ་བ། མོ་ཊ་སྦག་སྦག་སོགས་གསར་ཉོ་དང་སྦྱང་བ་བཅས་ལ་བཟང་། ལྷག་པར་དུ་ལོ་རྟགས་རྟ་སྦྲུལ་གཉིས་པོའི་བླ་གཟའ་ཡིན་པས་བཟང་ངོ་ཆེ། འོན་ཀྱང་མཁར་གྱི་གནམ་སྒོ་ཡིན་པས་ཁང་པ་ཞིག་གསོ་དང་གསར་དུ་རྒྱག་འགོ་བཙུགས་པ་བཅས་ལ་ངན་པ་ཡིན། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་3་པའི་ཚེས་17་རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་ས་ག་དང་ལྷ་མཚམས་ཏེ་སྤྱི་ཟླ་5་པའི་ཚེས་6་དང་འབྱུང་འཕྲོད་མེ་ཆུ་དང་ས་ཆུ་ཡིན་པས་ཚེས་ཆ་འབྲིང་། དེ་ཉིན་སྔ་དྲོའི་ཆུ་ཚོད་7་དང་སྐར་མ་48་རྗེས་སུ་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། དབང་བསྐུར་བྱེད་པ་དང་བསྟན་བཅོས་རྩོམ་པ། མཁར་ལས་དང་རྟེན་བཞེངས་པ། འཕོ་སྐྱས་བྱེད་པ་དང་གཏར་སྲེག་བྱེད་པ། ཆོས་དང་ཡིག་རྩིས་སློབ་འགོ་བཙུགས་པ། སྒྲ་སྙན་དང་རོལ་དབྱངས་སོགས་སྒྱུ་རྩལ་སྦྱང་བ་བཅས་ལ་བཟང་། གཞན་ཡང་། དེ་རིང་ནས་མེ་ཁམས་སྙིང་རྩ་ཞག་72་རྒྱུ་འགོ་བཙུགས་པ་ཡིན། འོན་ཀྱང་བག་མའི་གནམ་སྒོ་ཡིན་པས་ཆང་སའི་རྟེན་འབྲེལ་དང་སློང་ཆང་སོགས་དགའ་སྟོན་བྱེད་མི་ཉན། ཐུགས་རྗེ་ཆེ།